རྒྱ་གར་ལ། རྒྱ་གར་ནས་བརྩིས་ནས་བརྩིས་པ་ཡིན་ན་དགོང་མོ་ཆ་ནས་བཀྲ་ཤིས་བདེ་ལེགས། འགོ་ཚུགས་སོང་། སློབ་ཕྲུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཁ་སང་ང་། ཨོ་ཡ། ད་ང་ཚོ་ཁ་སང་ད་རང་འགུལ། གསལ་བྱེད་30་དེ་ཆ་ཚང་འགྲོ་ཚར་བ་བྱས། དེ་ནས་དབྱངས་བཞི་དེ་འདུག་སེ་ནས་ཆ་ཚང་ཅིག་འགྲོ་ཚར་བ་བྱས། ད་ལྟ་ང་ཚོ་འདི་ད་འགྲོ་འདི་འགྲོ་འདོད་རོ་ཨ། ག་རེ་ཟ། རང་འགུལ་12་འདི་འགྲོ་འདོད་རོ་ཨ། རེད་མ་རེད། ཨོ་ཡ། རང་འགུལ་12་དེ། རང་འགུལ་12་དེ་འགྲོ་འདོད་ར་ད་ལྟ། དེ་རང་འགུལ་12། རང་འགུལ་12། རང་འགུལ་དང་རང་འགུལ་12་ཤེས་མཁན་སུ་ཡོད་རེད། དང་གོང་། ཤེས་སོང་ལབ་མཁན་དེ་སུ་རེད། ཕྱག་བརྐྱངས་གནང་ད། ཕྱག་བརྐྱངས་གནང་ད། བསྟན་འཛིན་བྱམས་པ་ཤེས་ཀྱི་ཡོད་རེད་པས། ཨོ་ཡ། ཨ་ནི་བསྟན་འཛིན་ཆོས་ལྡན་ཤེས་ཀྱི་ཡོད་རེད་པས། ཤེས་ཀྱི་ཡོད་མ་རེད་ཨ། ཨོ་ཡ། ད་དེ་ངའི་རྗེས་ལ་མཉམ་དུ་ཀློག་ཨ། ང་མཉམ་དུ་ཀློག་ཨ། ངས་གཅིག་ལབ་ཡོད་རོགས། ཁྱེད་རང་ཚོས་འདིའི་རྗེས་ལ་རྗེས་ཟློས་བྱེད་ཨ། གོ་ཚོད་སོང་། ཧ་གོ་སོང་། གོ་ཚོད་སོང་། ཧ་གོ་སོང་། ཨོ་ཡ། ཡ། ཨོ་ཡ། ད་དེ་ཉན་ཨ། ཉན་ཨ། རྒན་ལགས་ལ་གསན་ཤིག་ཉན་ཨ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ཀློག་ཀློག་ཨ། ངའི་རྗེས་ལ་ཀློག་ཨ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ཨོ། ཚང་མ་སྐད་སྲིང་ཤིག་སྐད་སྲིང་ཤིག་སྐད་སྲིང་། ཚང་མ་སྐད་སྲིང་དང་། སྐད་སྲིང་དང་། ཚང་མ་སྐད་སྲིང་དང་། ཨོ། ཚང་མ་སྐད་སྲིང་ཨ། ཨོ་ཡ། སྐད་སྲིང་ཉན་ཨ། ནི་གཞན་པ་ཡོང་གི་མི་འདུག་ཁྱེད་རང་ཚོས་སྐད་གཅིག་རྒྱབ། དེ་ནས་སྐད་གཅིག་རྒྱབ། ཏག་ཏག་བསྡད་ཀྱི་མི་འདུག་སློབ་ཕྲུག་ཚོ། ཁྱེད་རང་ཚོ་ཡག་པོ་གསན་ཨ། ཨ་ནི་དེ། སོ་སོའི་རྐུབ་བཀྱག་སྒང་ལ་འདི་ཚུགས་ཀྱི་བྱས་ནས་བཞུགས་ཤིག་སློབ་ཚན་ཡག་པོ་ཉན་དགོས་རེད་ད། ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གསན་ཨ་ལོ། ཡ། རང་འགུལ་12། སྐད་མེད་པ་བཟོས་ཨ། དེ། ཀུན་དགའ་བོ་སེ། ཀུན་དགའ་བོ་སེ་སྐད་མེད་པ་བཟོས། ཨོ། སྐད་མེད་པ་བཟོས་ཨ། ཀུན་དགའ་བོ་སེ་སྐད་སྲིང་ཨ། ཨོ་ཡ། ཀུན་དགའ་བོ་སེ་སྐད་མ་རྒྱག་ཨ། ད་ཡིན་ད། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། དེ་རིང་བསྟན་འཛིན་བྱམས་པ་དཔེ་ཡག་པོ་ཉན་གྱི་འདུག་ད། བསྟན་འཛིན་བྱམས་པ་དཔེ་ཡག་པོ་ཉན་གྱི་འདུག་ད། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ག་འདྲས་ཀློག་གི་འདུག་ལྟ་ཨ། སྒྲ་གདངས་ག་འདྲས་གསལ་གྱི་འདུག་པས། ཁྱེད་རང་གིས་ཀློག་དུས་སྒྲ་གདངས་ག་རེ་འདུག་པས། ངས་འདུག་སེ་ལབ་དུས་ཙམ་པ་སྒྲ་གདངས་ག་རེ་འདུག་པས། འདི་གཉིས་བར་ལ་ཁྱད་པར་ག་རེ་འདུག་པས། འོ་འདི་གཟིགས་ཨ། གོ་ཚོད་སོང་ཨ། ད་ངེད་ཀྱིས་ཀློག་གི་རེད་ཨ། འདི་ག་འདྲས་ཀློག་གི་འདུག་པས། སེམས་ལ་ངེས་ཀྱི་ངེས་བྱེད་ཨ། སེམས་ལ་ངེས་པ་བྱེད་ཨ། སེམས་ལ་ངེས་པ་བྱེད་ཤིག་ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། སྐད་སྲིང་ཨ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ད་ང་ཐེངས་མ་མང་པོ་ཀློག་དུས་ཙམ་པ་ཁྱེད་རང་ཚོས་མ་ཤེས་པ་ཡིན་ན་འགྲིག་གི་ཡོད་མ་རེད། ད་ཁྱེད་རང་ཉན་གྱི་ཡོད་མ་རེད། ཡིན་དུས་ཧ་གོ་སོང་། ཡིན་དུས་ཙམ་པ་ཡག་པོ་ཞིག་གསན་ཨ། བསྟན་འཛིན་རྣམ་སྲས། དེ་ལ་གཟིགས་ཤིག་དགེ་ལགས་ཡིས། དགེ་ལགས་ཡིས་ག་རེ་ཀློག་གི་འདུག་ལྟ་ཤིག་བསྟན་འཛིན་རྣམ་སྲས། རྣམ་སྲས། བསྟན་འཛིན་རྣམ་སྲས། གོ་འདུག་པས་དགེ་ལགས། འོ་ཡ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྒྱ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། འོ་ཡ། ད་དེ། བསྟན་འཛིན་བྱམས་པ། ཁྱེད་རང་གིས་སྐད་ཅིག་བཀྱག་དང་། སྐད་ཡར་བཀྱག་དང་། བསྟན་འཛིན་བྱམས་པ་སྐད་བཀྱག་དང་། ད་འདི་ར་མགོ་12་འདི་འདི་གཅིག་ཀློག་དང་། འདི་ག་རེ་རེད། ད་ཡག་པོ་གསན་ཨ། གུ་རུ་ཇོ་ཤི་གཅིག་ཀློག་དང་། ཚང་མ། ཡག་པོ་གསན་ཨ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྒྱ། ར་ཉ་བཏགས་རྙ། ཨ་ནི། ཨ་ནི་ར་ཏ་བཏགས་རྟ། ཨ་ནི། ར་ད་བཏགས་རྡ། དེ་ནས། ར་ན་བཏགས་རྣ། ཨ་ནི། ར་བ་བཏགས་རྦ། དེ་ནས། ར་མ་བཏགས་རྨ། དེ་ནས། ར་ཙ་བཏགས་རྩ། དེ་ནས། ར་ཛ་བཏགས་རྫ། དཔེ་ཡག་པོ། དཔེ་ཡག་པོ། ད་བསྟན་འཛིན་བྱམས་པ། ཁྱེད་རང་དེ། དེ་ཟེར་ནས་མ་བསྡད་ཨ། དགེ་ལགས་འདི་ནི་མཐོང་གི་ཡོད་རེད་ད། ཁྱེད་རང་དེ་ཡག་པོ་ཞིག་ཉན་ཨ། དགེ་ལགས་རྗེས་ལ་ཀློག་ཨ། ཁྱེད་རང་རྗེས་ལ་ཀློག་ཁྱོད་རང་གི་སྐད་དེ་ཁ་ཡ་ཕྱེ་ཨ། ཀུན་དགའ་དབུ་མཛད། ཀུན་དགའ་དབུ་མཛད། དགེ་ལགས་རྗེས་ལ་ཀློག་ཨ། དགེ་ལགས་རྗེས་ལ་ཀློག་ཨ། ཨོ་ཡ། ད་ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྒྱ། ར་ཇ་བཏགས་རྒྱ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། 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 ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། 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 ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། དཔེ་ཡག་པོ། དཔེ་ཡག་པོ། ད་དེ། དེ། བསྟན་འཛིན་དཀོན་མཆོག་ར་མགོ་12་ཀློག་དང་། ར་མགོ་12། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྒྱ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། དེ། ར་ཙ་བཏགས་རྩ། དེ། ར་ཛ་བཏགས་རྫ། དཔེ་ཡག་པོ། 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 ད་དེ་འདྲ། ཁང་གསར་གཡུ་སྒྲོན། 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 གཞན་པ་ཚང་མ་སྐད་གསལ་ཨ། སྐད་གསལ་ཨ། གཞན་པ་ཚང་མ། སྐད་གསལ་ད་གཞན་པ་ཚང་མ། ཨོ་ཡ། སྐད་དམའ་བ་ར། རང་ཚོ་སྐད་ཡ་དམའ་བ་ར། དེ། ཨོ་ཡ། ཁང་གསར་གཡུ་སྒྲོན་ཀློག་དང་། ཁང་གསར་གཡུ་སྒྲོན། ཀློག་དང་། སྐད་ཆེ་ཙམ་དང་། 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 བཏགས་ག། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྒྱ། ར་ཇ་བཏགས་རྒྱ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ཨ་ནི་འདི། ར་ཏ་བཏགས་རྟ། དེ་ནི་འདི། ར་ཏ་བཏགས་རཏ། ར་ན་བཏགས་རྣ། རྣ། ར་བ་བཏགས་རྦ། ར་བ་བཏགས། ར་མ་བཏགས་རྨ། ར་ཙ་བཏགས་རྩ། ཨ་ནི། ར་བ་ཛ་བ་རྫ། ཨོ་ཡ། ད་འདིར་བསྡད། ཁྱོད་རང་ཚང་མ་སྐད་གསལ་ཨ། ད་དུང་ཤེས་ཀྱི་མི་འདུག་སྤུ་གུ་མང་པོ་ཅིག་ཤེས་ཀྱི་མི་འདུག་སྤུ་གུ་ཁ་ཤས་ཅིག་མ་ཤེས་ཀྱི་མི་འདུག་བྱས་ཙང་སྐད་ཚང་མ་གསལ་ཨ། ངེད་ཀྱིས་ལབ་ཀྱི་ཡིན། འདུག་སེ་ཡག་པོ་ཅིག་ཉན་ཨ། གོ་སོང་། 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 ཨོ་ད་སྐད། ཨོ་ཡ་ཡ། ད་སྐད་གསལ་ཨ། སྐད་གསལ་ཨ། སྐད་གསལ་ཨ། གོ་སོང་། ཨ་ཡ། ད་སྐད་གསལ་ད། སློབ་ཕྲུག་རྣམ་པ་ཚོ་སྐད་གསལ་གནང་ད། སྐད་གསལ་ཨ། ད་དེ། ཨོ་ཡ། ད་དེ་ར་མགོ་12་དེ་ལ་ལྟ། ར་མགོ་12་དེ་ལ་ལྟ། ར་ཀ་བཏགས་རྐ། ད་སྒྲ་གདངས་ག་འདྲ་ཐོན་གྱི་འདུག་ལྟ། ཁ་འགུལ་སྐྱོད་རྒྱག་ཨ། ཁྱེད་རང་ཚོས་དེ། ཁ་དེ་འདུག་སེ་ནས་འགུལ་སྐྱོད་རྒྱག་ཨ། འགུལ་སྐྱོད་མ་བརྒྱབ་ན་ཤེས་ཀྱི་མ་རེད། གོ་ཚོད་སོང་། གོ་ཚོད་སོང་། བསྟན་ཆོས་ནས། ཨོ་ཡ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ངས་ཁ་འགུལ་སྐྱོད་རྒྱག་ཨ། དེ་བསྟན་འཛིན་བྱམས་པ་ལགས། ཁ་འགུལ་སྐྱོད་རྒྱབ་ན་ཤ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྒྱ། ར་ཉ་བཏགས་རྙ། ར་ཁ་ཞེར་འགུལ་སྐྱོད་རྒྱག་ཨ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། འགྲིག་སོང་ཨ། ད་དེ། ད། ད་ལྟ་དེ། གུ་རུ་ཇོ་དང་། གུ་རུ་ཇོ་བྱས། བསྟན་འཛིན་དཀོན་མཆོག་བྱས། ཨ་ནི། དེ་ནི་བསྟན་འཛིན་དཀོན་མཆོག་ཁྱེད་རང་གཉིས། ཁྱེད་རང་གཉིས་རོ་ཨ། ཀ་ཁ་ག་ང་ལ་ཀ་བ། ང་ཚོ་འདི་ཡོད་ཨ། ཁ་སང་ངས་ཀ་ཁ་ག་ང་ཚིག་གྲུབ་ཁ་ཤས་ཅིག་ལབ་སོང་ཨ། འདི་ལ་ཡོད་ཨ། ཚིག་གཉིས་གཉིས་སྦྱར་སྟངས་ལབ་སོང་ཨ། འོ་འདི་ཚོ་ལ་ཚིག་གྲུབ་བཟོས་ཤིག་ཁྱེད་རང་གཉིས་འདི་ལ་ལྟ་མི་དགོས། ཁྱེད་རང་གཉིས་ཚིག་གྲུབ་བཟོས་ཤིག་འབྲི་དེབ་ལ། གོ་སོང་ཟེ། ཁྱེད་རང་གཉིས་ཤེས་ཀྱི་འདུག་ཨ། ཆ་ཚང་ཤེས་ཀྱི་འདུག་ཨ། ཡིན་དུས་ཙམ་པ་ཁྱེད་རང་གཉིས་ཁ་སང་ངས་ཀ་ཁ་ག་ང་ལབ་སོང་ཨ། འོ་འདི། འདི་ཚོ་ལ་དེ་ཚིག་གྲུབ་བཟོས་ད། ཚིག་གྲུབ་ཧ་གོ་གི་བས། གུ་རུ་ཇོ་ཚིག་གྲུབ་ཧ་གོ་གི་བས། ཚིག་གྲུབ། གི་ལ་ཁ་སང་གི་ཀ་ཁ་ག་ང་གི་འདི་ལབ་སོང་ཨ། ཨོ། ག་རེ་ཀ་ལ་ག་རེ་ལབ་སོང་། ཀ་ལ་ཀ་ར། ཨོ་ཀ་ར་ལ་ག་རེ་ཀ་ར་ལ་ཚིག་གྲུབ་བཟོས། ཀ་ལ་ཚིག་གྲུབ། ཀ་ར་ལ་ཚིག་གྲུབ། ཨ་ནི་ཁ་ལ་ཚིག་གྲུབ། ག་ལ། ཨོ་དེ། དེ་ཚིག་གྲུབ་བཟོས། རང་ཚོ་འདི། ཅེ། ཀ་ཁ་ག་ང་བར་དུ་ཚིག་གྲུབ་བཟོས་འདི། བསྟན་འཛིན་དཀོན་མཆོག་དང་ཁྱེད་རང་གཉིས་འདི་ཉན་མི་དགོས། ཁྱེད་རང་གཉིས་འདི་ཤེས་ཀྱི་འདུག་ཨ། བྱིས་པ་ཚང་མ་འདི་ཉན་ཨ། ཁྱེད་རང་གཉིས་འབྲི་དེབ་སྟོན་གྱི་འདི་བྱིས་ཤིག་ཚིག་གྲུབ་བཟོས་ཤིག་ཨོ་ཡ། བསྟན་འཛིན་དཀོན་མཆོག་ཁྱེད་རང་འབྲི་དེབ་སྟོན། འབྲི་དེབ་སྟོན། འབྲི་དེབ་དང་སྨྱུ་གུ་སྟོན་བྱིས་ཤིག་ཨོ་ད་གཞན་པ་ཚང་མ་ཉན་ཨ། གཞན་པ་ཚང་མ་བྱེད་ལབ་མེད་ད་ངས། བསྟན་འཛིན་དཀོན་མཆོག་དང་གུ་རུ་ཇོ་གཉིས་ཁ་སང་ལབ་ཚར་ཆོག་གི་ཀ་ཁ་ག་ང་ཚིག་གྲུབ་བཟོས་ཟེར་ལབ་ཡིན་པ། ད་ཁྱོད་རང་ཚོ་ཉན་འདི་ཉན་རང་འཇགས་ཉན་དགོས་རེད་ད། ཨོ། ཡག་པོ་སྦྱང་བ་ཡིན་ན་ངས་ཡར་བེད་ཡར་བཏང་གི་རེད་ད། ཡག་པོ་མ་སྦྱང་བ་ཡིན་ན་བཏང་གི་མ་རེད་ད། ཨོ་ཡ། ར་ཀ་བཏགས་རྐ། ར་ག་བཏགས་རྒ། འགུལ་སྐྱོད་རྒྱག་ཨ། འགུལ་སྐྱོད་རྒྱག་ཨ། ཞལ་འགུལ་སྐྱོད་རྒྱག་ཨ། མཐོང་གི་མི་འདུག་ད། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྒྱ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། སུས་ཡག་པོ་སྦྱངས་པ་ཡིན་ན་འོ་དེ་སྔོན་ལ་ལོག་བཏང་གི་ད། ངས་སྔོན་ལ་ལོག་བཏང་གི་ད། སུས་ཡག་པོ་སྦྱངས་ན་འོ་དེ་སྔོན་ལ་ལོག་བཏང་གི་ད། འོ་ཡ། སུས་ཡག་པོ་སྦྱངས་ན་དེ་སྔོན་ལ་ལོག་བཏང་གི་ད། དེ་ད་ལྟ་གུ་རུ་ཇོ་ཤི་དང་དེ་བསྟན་འཛིན་དཀོན་མཆོག་གཉིས་ད་ལྟ་ངས་དེ་ཁོ་རང་གཉིས་ཁྲིད་བཅུག་སོང་ཨ། ཁྱོད་རང་ཚོ་དེ་མ་ཤེས་ན་ཉན་བསྡད་རེད་ད། འོ། འཇམ་དབྱངས་མགོན་པོ་མགོ་ཚོས་སོང་ཨ། འོ་ཡ་དེ། ད་སུས་ཡག་པོ་ཅིག་ཤེས་སོང་ན་ང་ལོག་བཏང་གི་ད། རྩེད་མོ་རྩེ་ཡ་ལོག་བཏང་གི་ད། གཞན་པ་ཡིས་མ་ཉན་ན་ང་དེ་འོ་དེ་ལབ་བསྡད་ཡིན་ད། ངའི་རྗེས་ལ་ཀློག་ཨ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། བསྟན་འཛིན་སྒྲོལ་དཀར། བསྟན་འཛིན་མཁའ་འགྲོ་ག་རེ་བྱེད་ཀྱི་ཡོད། ཚུར་གི་འདི་ཤི། དེ་ལ་ཚུར་ལྟ་ཤི། དེ་ལ་ཚུར་ལྟ་ཤི། ཁ་ཐུག་ཚུར་ལྟ་ཤི། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ད་ཡིན་ད་བསྟན་འཛིན་བྱམས་པ། འདི་ཡིན་ད་བསྟན་འཛིན་བྱམས་པ། ཁྱེད་རང་སྐད་རྒྱག་ད། གུ་རུ་ཇོ་ཤི་ནང་ལས་ཁྲིད་ཨ་གི་ལ་ནང་ལས་ཁྲིད་ཤི། མར་ལྟ་ཤི། མར་ལྟ་ཤི། བྲིས་དེབ་ལ་ལྟ་ཤི། ཡ་བསྟན་འཛིན་བྱམས་པ་ཀློག་ད། ར་ག་བཏགས་རྒ། ར་ད་བཏགས་རྡ། ཨོ་ཡག་པོ་ཀློག་ན་ང་ལོག་བཏང་གི་ད། ནི་འདི། ར་ད་བཏགས་རྡ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ན་བཏགས་རྣ། ར་ད་བཏགས་རྡ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། དེ། ད་བསྟན་འཛིན་མཁའ་འགྲོ་ཡིན་ད། བསྟན་འཛིན་མཁའ་འགྲོ་སྐད་རྒྱག་ཤི། ལ། ཡ་འདི་ཀློག་ད། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ད་བཏགས་རྡ། ཨོ་ཡ། ར་ཇ་བཏགས་རྗ། ར་ད་བཏགས་རྡ། ར་ད་བཏགས་རྡ། འདི། ར་ན་བཏགས་རྣ། འདི། ར་བ་བཏགས་རྦ། འདི། ར་མ་བཏགས་རྨ། འདི། ར་ཙ་བཏགས་རྩ། འདི། ར་ཛ་བཏགས་རྫ། དཔེ་ཡག་པོ། ཕྱག་བརྡབ། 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 གཞན་པ་ཚང་མ་ཕྱག་བརྡབ། ད་ང་དེ་མགྱོགས་པོ་ལོག་བཏང་གིན་ད། ད་ལྟ་ཏིས་དེ་ང་ལོག་བཏང་གིན་ད། དེ་རྗེས་ལ་དེ་འདི་ཡིན་ད། འདི་ཡིན་ད། བསྟན་འཛིན་སྒྲོལ་དཀར། བསྟན་སྒྲོལ་དཀར་འདི་ཀློག་དང་། གོ་གོ་ལོ་ཤིང་གི་མེ། ལ། ལ། ལ་བསྟན་འཛིན་སྒྲོལ་དཀར། ཤེས་ཀྱི་ཡོད་པས། ཤེས་ཀྱི་ཡོད་པས། བསྟན་ཆོས་ལྡན་བཙུགས་ཀྱི་དེ་བསྟན་ཆོས་ལྡན། ཤེས་ཀྱི་མེད་ཨ། ད་ཡག་པོ་ཉན་ཨ། ཡག་པོ་ཉན་ཨ། ཀུན་དགའ་ཨོ་རྩེ། ཀུན་དགའ་ཨོ་རྩེ་ལགས། ཀུན་དགའ་ཨོ་རྩེ་ལགས། ཨོ་འདི་ཀློག་ཤིག་ད། འདི་ཀློག་ད་གི་ལ། འདི་ཀློག་ད། ཡག་པོ་ཤེས་ན་ང་ལོག་བཏང་གིན་ད། ཡག་པོ་ཤེས་ན་ལོག་བཏང་གིན་ད། འོ་ད་ཤེས་ཀྱི་མི་འདུག་ཨ། ད་དེ་ད་ཡ་ཉན་དགོས་ད། སློབ་ཚན་ཉན་དགོས་ད། འོ་དེ་ཅི་ད། འོ་ད་དེ་ཁྱེད་རང་སྐད་ཤེས་ཤིག་ཀུན་དགའ་འོད་ཟེར་སྐད་ཤེས། སྐད་ཤེས་ཤིག་ད་དེ་ཡག་པོ་ཉན་དགོས་འདུག་ད། ཨོ་ཡག་པོ་ཉན་དགོས་འདུག་ད། བསྟན་འཛིན་ཨ་དེ། བསྟན་འཛིན་ཆོས་ལྡན། བསྟན་འཛིན་ཆོས་ལྡན་ཀློག་ད། བསྟན་འཛིན་ཆོས་ལྡན་གྱིས་ཀློག་ད། ར་ག་བཏགས་རྐ། ལ། ཨོ་ཡ། ཨོ་དེ། ཨོ། ར་ང་བཏགས་རྔ། ཨོ་དེ། ར་མ་ཕ་བཏགས་རྨ། ར་ཇ་བཏགས་རྗ། དེ། ར་ཉ་བཏགས་རྙ། དེ། ས་ར་བཏགས་སྲ། ར་ཏ་བཏགས་རྟ། ག་རེ་ས་ར་བཏགས་སྲ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། དེ། ར་ན་བཏགས་རྣ། ར་ད་བཏགས་རྡ། ར་ད་བཏགས་རྡ། དེ། ར་ན་བཏགས་རྣ། ཨོ་དེ། ར་པ་བཏགས་རྤ། དེ། ར་མ་བཏགས་རྨ། དེ། ར་ཙ་བཏགས་རྩ། དེ། ར། ཕ་ག་རེ་ལྟ་ཡ་འདུག་ཚུར་ལྟ་ཤིག་དེ། ར་ད་བཏགས་རྡ། ར་ཛ་བཏགས་རྫ། ཨོ་ཡ་ད་ཐེངས་མ་ཁ་ཤས་ཤིག་ཀློག་ན་ཤེས་ས་རེད་ལམ་སང་། དེ། ད་དེ་འཇམ་དབྱངས་མགོན་པོ། ཨོ། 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 ཚར་སོང་། ཚིག་གྲུབ་བཟོས་ཚར་སོང་། ཨོ་ད་ཏིས་ཉ་ཏིས་ཉ་གི་ཏིས་ཅི་ལ་ག་འདྲ་བྲིས་འདུག་ལྟ། འཇམ་དབྱངས་མགོན་པོ། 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 འཇམ་དབྱངས་མགོན་པོ་ལགས། འཇམ་དབྱངས་མགོན་པོ་ལགས། གོ་གི་མི་འདུག་གོ་གི་མི་འདུག་འཇམ་དབྱངས་མགོན་པོ་གོ་གི་མི་འདུག་སྐད། འཇམ་དབྱངས་མགོན་པོ་ག་འདུག་འཇམ་དབྱངས་མགོན་པོ། ད་གི་འཇམ་དབྱངས་མགོན་པོ་བཅར་ད། འཇམ་དབྱངས་མགོན་པོ། ལགས། འཇམ་དབྱངས་མགོན་པོ་འདི་ཀློག་དང་། ལགས་སོ། ཨོ་ཡ། ག་ཀ་བཏགས་རྐ། ཨོ་ཡ། ག་ཀ་བཏགས་རྒ། འདི། ང་ང་བཏགས་རྔ། འདི། ར་ཇ་བཏགས་རྗ། འདི། ར་ཉ་བཏགས་རྙ། འདི། ར་ཏ་བཏགས་རྟ། འདི། ར་ད་བཏགས་རྡ། འདི། ར་ན་བཏགས་རྣ། འདི། ར་པ་བཏགས་རྤ། ར་བ་བཏགས་རྦ། པ་བཏགས་རྦ། འདི། མ། ར་མ་བཏགས་རྨ། འདི། ར་ཙ་བཏགས་རྩ། འདི། ར་ཛ་བཏགས་རྫ། ར་ཛ་བཏགས་རྫ། བསྟན་བྱམས་པ་ད་ཉན་ཨ་དེ་ཨེ། བསྟན་བྱམས་པ་ཡག་པོ་ཞིག་བསྡད་ད། ཨོ་ཡ། ད་དེ་འདི་རྗེས་ལ།